རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་འབུམ་ཚོ་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་འདི་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། ད་བར་དུ་དེབ་འདིའི་ནང་གི་ངའི་སློབ་ཚན་ཚན་པ་37་བར་དུ་ཆ་ཚང་ཁྲིད་ཟིན་པ་རེད། ད་དེ་རིང་གི་ཚན་པ་དེ་ཡུ་ནིཊ་38། ཚན་པ་38་དེ་ཆགས་ཀྱི་ཡོད་རེད། དེ་ནས་དེ་རིང་གི་སློབ་ཚན་འདི་ཁ་སང་གོང་གི་ཡུ་ནིཊ་37་དང་དཔེ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཁ་སང་གོང་འདི་གི་སློབ་ཚན་དེ་ནང་ང་ཚོ་ག་རེ་ཁྲིད་རེད་ཟེར་བ་ཡིན་ན། There is, there are ཟེར་བའི་སློབ་ཚན་ད་འདི་གཉིས་ཀྱི་འགྲོ་སྟངས་དེ་ཁྲིད་རེད། ད་དེ་རིང་གི་འདི་ནང་ལ་ག་རེ་ཁྲིད་ཡ་རེད་ཟེར་བ་ན། There was, there were, there has been, there have been, there will be ཟེར་བའི་འགྲོ་སྟངས་དེ་གསུམ་ཁྲིད་ཡ་རེད། ད་རྣམ་པ་ཚོ་དེ་ལ་དོ་སྣང་བྱས་ནས་བལྟས་པ་ཡིན་ན། was དང་གཅིག were ཟེར་བའི་ཚིག་གཉིས། is དང་are གི་འདས་ཚིག་དེ་ཆགས་ཀྱི་ཡོད་རེད། past, past simple དེ་ཆགས་ཀྱི་ཡོད་རེད། དེ་འདི་གི་སློབ་ཚན་དེ་ང་ཚོ་ཕྱིན་ཟིན་པ་རེད། ད་ག་ནང་བཞིན་there has been དང་there have been ད་ག་རེ་རེད། present simple ཟེར་བ་དེ་རེད། ད་དབྱིན་ཇི་གི་ནང་ལ་སྤྱིར་བཏང་དེ་དུས་གསུམ་གྱི་ཆ་ནས་དུས་ད་ལྟ་བ་གཏོགས་ཀྱི་ཡོད་རེད། དེ་ཡིན་ན་ང་ཚོ་སྤྱིར་བཏང་གི་བརྗོད་བྱ་འདྲ་བོ་དེ་འདས་པའི་སྐོར་ལ་བཤད་ཡ་རེད། ད་དེ་ང་ཚོ་འགྲེལ་བཤད་རྒྱག་གི་བྱས་འགྲོ་བ་ཡིན་ན་སྤྱིར་བཏང་གི་འདི་གི་སློབ་ཚན་དེ་ཁྲིད་ཟིན་པ་རེད། དེ་ནས་there will be ཟེར་བ་དེ་རེད། དེ་དུས་མ་འོངས་པ་གཏོང་བྱེད་དེ་ཆགས་ཀྱི་ཡོད་རེད། དེ་རེད། དེ་ནས་ཚིག་there ཟེར་བའི་གི་ཚིག་དེ་སྤྱིའི་ཆ་ནས་ང་ཚོ་ཕ་གི་ཟེར་བ་དེ་ལ་གོ་གི་རེད་ལབ་ཡིན་པ། ཁྱོད་རང་ཕ་གི་ལ་སོང་དང་ཟེར་བ་ཡིན་ན་ག་རེ་རེད། Go over there ལབ་ཡ་དེ་གོ་ཡོད་རེད། ད་ཡིན་ན་དེ་རིང་གི་འདིའི་ནང་ལ་ག་རེ་ཁ་སང་གོང་ནས་ཞུ་བ་ནང་བཞིན་there ཟེར་བའི་ཚིག་དེ་ལ་དམིགས་བསལ་གྱི་གོ་རྒྱུ་གང་ཡང་ཡོད་མ་རེད། ཡིན་ན་འདི་བརྗོད་པ་བཟོ་དུས་ཚིག་དེ་དེ་ལ་སླེབས་དགོས་རེད། དེ་ནས་ང་ཚོ་འདི་ནས་མར་རིམ་པ་བྱས་ནས་བལྟས་པ་ཡིན་ན། ཚན་པ་དང་པོ་A དེ་ཡི་གཅིག་ལྟ། འདིའི་ནང་ལ་ག་རེ་ཤག There was, there were ཟེར་བའི་ཚིག་དེ་གཉིས་འགྲོ་སྟངས་རེད་དོ། ད་དེ་ག་རེ་ཤག past དུས་འདས་པ་རང་ལ་གོ་ཡ་རེད། ད་ང་ཚོ་འདི་གི་པར་རིས་དེ་ལ་ཅིག་བལྟས་པ་ཡིན་ན། པར་རིས་འདིའི་ནང་ལ་བུ་མོ་གཅིག་ལས་ཁུངས་ནང་ལ་ལས་ཀ་བྱེད་བསྡད་འདུག་མོ་གི་ལས་ཁུངས་འདི་ག་རེ་ཤག Ticket office། སྤ་སེ་བཙོང་ས་དེ་འདྲ་རེད་འདུག་ཨ་ནི་ག་རེ་ཤག Trains ལབ་འདུག་འདི་ཞོར་དེ་ལ་མེ་འཁོར་རེད་ཤག་ད་ཅི་མེ་འཁོར་འབབ་ཚུགས་ཀྱི་ཊི་ཀེཊ་ཉོ་ས་དེ་རེད་ཤག་ད་འདི་གི་འོག་ལ་ག་རེ་ཤག་ཆུ་ཚོད་9་པ། 10་པ། 11། 12། དང་པོ། གཉིས་པ། གསུམ་པ་འདུག་ཆུ་ཚོད་རེ་རེ་ལ་མེ་འཁོར་རེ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 ་ཡོང་གི་ཡོད་ས་རེད་བ། འདིའི་ཞོར་དེ་ལ་ཆུ་ཚོད་འདུག clock། གྱང་ལ་བཀལ་ཡག་གི་ཆུ་ཚོད་དེ་ལ་ཁི་ལོག་ལབ་ཀྱི་རེད་ལབ་ཡིན་པ། ད་ལྟ་དེ་ལ་ཆུ་ཚོད་11་དང་སྐར་མ་15་རེད་ཤག་དེ་ནས་ང་ཚོ་འདིའི་ཞོར་གྱི་བརྗོད་པ་འདི་ཚོ་ལ་ཅིག་བལྟས་པ་ཡིན་ན། There is a train every hour. ཆུ་ཚོད་རེ་ལ་མེ་འཁོར་རེ་རེ་ཡོད་རེད་ཟེར་ཡ་དེ་རེད། ད་དེ་ལབ་དུས་ཙམ་པ་ལ་མི་ལ་ངོ་སྤྲོད་བྱེད་དགོས་པའི་བཟོ་འདྲ་བོ་ཅིག་འདུག Is there a train every 1 hour ལབ་པ་ཡིན་ན་ཁོ་ཚོ་གིས་ལན་ག་རེ་རྒྱག་གི་རེད། Yes, there is a train every 1 hour. བྱས་ཙང་ཆུ་ཚོད་རེ་ལ་མེ་འཁོར་རེ་རེ་ཡོད་རེད་ཟེར་ཡ་དེ་རེད། ད་ཆུ་ཚོད་རེ་རེ་གི་སྐོར་ལ་མེ་འཁོར་རེ་རེ་བཤད་དགོས་དུས་ཙམ་པ་ལ་གཅིག་རང་ལ་གོ་ཡ་རེད་བ། བྱས་ཙང་there is ཟེར་དེ་རྒྱག་དགོས་རེད། དེའི་འོག་དེ་ལ་ག་རེ་ཤག The time now is 11:15. ཡང་མིན་ན་15 minutes past 11. ཆུ་ཚོད་ད་ལྟ་ག་རེ་ཤག 11་དང་སྐར་མ་15་རེད་ཤག་རེད་བ། དེ་ཡིན་དུས་ཙམ་པ་ལ་the time is ལབ་སོང་། ད་ལྟ་ཆུ་ཚོད་འདི་རེད་ཤག་ཟེར་དེ་ལ་གོ་ཡ་རེད། དེ་ནས་ད་ང་ཚོ་འདི་གི་འོག་དེ་ལ་བལྟས་པ་ཡིན་ན་ག་རེ་ལབ་ཤག There was a train at 11 o'clock. ཆུ་ཚོད་11་ལ་ཨ་ནི་མེ་འཁོར་གཅིག་འབྱོར་ཤག་ཟེར་ཡ་འདྲ་བོ་ཅིག་ལ་གོ་དགོས་རེད། དེ་ལབ་དུས་ཙམ་པ་ལ་was རེད་འདུག was ཟེར་ན་ག་རེ། དུས་འདས་པ་རེད། ག་རེ་བྱས་ལབ་ན་ད་ལྟ་11་དང་སྐར་མ་15་རེད་འདུག་ད་11་ཡོལ་ཟིན་པ་རེད་བ། བྱས་ཙང་11་ལ་ཡ་ཆུ་ཚོད་མེ་འཁོར་གཅིག་འདུག་ཟེར་བ་དེ་རེད། ད་དེ་ནས་ང་ཚོ་འདིའི་འོག་དེ་ལ་བལྟས་པ་ཡིན་ན། compare ལབ་སོང་། compare ལབ་ཡིན་ན་ག་རེ། ཞིབ་བསྡུར་བྱེད་ལབ་ཡ་དེ་རེད། ཁོ་གཉིས་འདྲ་ས་ག་རེ་འདུག་མི་འདྲ་ས་ག་རེ་འདུག་ཨ་ནི་ཞིབ་བསྡུར་བྱེད་ཟེར་བ་དེ་རེད། ད་there is དང་there were, there are དེ་ཁ་སང་ང་ཚོ་སློབ་ཚན་ཁྲིད་ཟིན་པ་རེད། དུས་ད་ལྟ་བ། present། དཔེར་ན། There is nothing on TV tonight. དོ་དགོང་ཨ་ནི་གློག་བརྙན་ཅིག་ག་གེ་ལྟ་ཡ་མི་འདུག་ཟེར་བ་དེ་ལ་རེད། We are staying at a very big hotel. ང་ཚོ་མགྲོན་ཁང་ཆེན་པོ་ཅིག་ལ་བསྡད་དེ་ཡོད་ཟེར་བ་དེ་རེད། ད་ལྟ་འདི་མི་དེ་སྐད་ཆ་བཤད་དུས་ཙམ་པ་ལ་ཁོ་ཚོ་དེའི་མགྲོན་ཁང་དེ་ལ་བསྡད་དང་བསྡད་བཞིན་པ་རེད། ད་དཔེར་ན་ཉི་མ་གསུམ་འདྲ་བོ་བསྡད་ཡོད་ན་ཉི་མ་གཉིས་པ་དེ་ལ་སྐད་ཆ་བཤད་དུས་ཙམ་པ་ལ་ག་རེ་ལབ་དགོས་རེད། We are staying at a very big hotel. མགྲོན་ཁང་ཆེན་པོ་ཅིག་ལ་བསྡད་ཡོད། There are 550 rooms. མགྲོན་ཁང་དེ་ལ་ཁང་པ་ཁང་མིག་550་འདུག་ཟེར་བ་དེ་རེད། There are 550 rooms. Is everything okay? གང་ཡང་མི་འདུག་ཨ་ཟེར་བ་དེ་རེད། Is everything, everything ལབ་དུས་ཙམ་པ་ཆ་ཚང་ལ་གོ་ཡ་རེད་བ། སྤྱིར་བཏང་ད་ལྟ་དེ་ལ་ག་རེ། Is everything okay ལབ་དུས་ཙམ་པ་ལ་རྙོག་དྲ་དང་དཀའ་ངལ་གང་ཡང་མི་འདུག་ཨ་ཟེར་བ་རེད། Are there any problems? ཨ་ནི་ག་རེ་ཟེར་དགོས། དཀའ་ངལ་གང་ཡང་མི་འདུག་པས། ཚང་མ་ཏག་ཏག་རེད་འདུག་པས་ཟེར་བ་དེ་ལ་གོ་དགོས་རེད། ད་དེ་ལ་རྣམ་པ་ཚོ་དོ་སྣང་བྱས་པ་ཡིན་ན། Is everything okay ལབ་སོང་། Everything ཟེར་བ་དེ་ལ་ག་རེ། ང་ཚོ་སིང་གུ་ལར་རང་ཁོ་ན་འགྲིག་གི་རེད། ཨེ་ཝི་རི་ཐིང་ཟེར་བ་གི་འགྲོ་སྟངས་དེ་བྱས་ཙང་། is ལབ་སོང་། Is everything okay ལབ་དུས་ཚང་མ་ཏག་ཏག་རེད་འདུག་གས་ཟེར་བ་དེ་རེད། Are there any problems? ཨ་ནི་ད་པོ་རོབ་ལམ་དེ་རྙོག་དྲ་རེད་བ། རྙོག་དྲ་ག་གེ་མི་འདུག་བ་ཟེར་བ་དེ་རེད། དེ་ལ་མང་ཚིག་རྒྱབ་དོ་པོ་རོབ་ལམ་དེ། དེ་ཡིན་དུས་ཙམ་པ་ལ་འདི་ལ་are there རྒྱག་དགོས་རེད། I am hungry, but there isn't anything to eat. ང་གྲོད་ཁོག་ལྟོགས་ཀྱི་འདུག་ཡིན་ན་ཡང་ཟ་རྒྱུ་ག་གེ་མི་འདུག་ཟེར་བ། There isn't anything to eat. ད་འདི་ག་རེ་གི་འགྲོ་སྟངས་རེད་ཤག་ང་ཚོ་པི་རེ་ཛེན་ཊི་ཁ་སང་གོང་ལ་བཤད་ཟིན་པ། ད་དེ་རིང་འདིའི་ནང་ལ་ག་རེ་རེད། ད་པ་སི་ཊི་དེ་བྲིས་ཡ་རེད། དེ་ལ་ there was ཡང་མིན་ན་ there were. There was nothing on TV last night. དོ་དགོང་ཨ་ནི་ལྟད་མོ་དམིགས་བསལ་ག་གེ་ཅིག་ལྟ་ཡ་མི་འདུག་ཟེར་བ་དེ་རེད། There was nothing on TV last night. We stayed at a very big hotel. ང་ཚོ་མགྲོན་ཁང་ཆེན་པོ་ཅིག་ལ་བསྡད་ཡིན་ཟེར་བ། ད་བསྡད་ཟིན་པ་ལ་གོ་དགོས་ར། དེ་ལ་སི་ཊེ་ཌི་ལབ་སོང་། དུས་འདས་པ་དེ་རེད། There were 550 rooms. ཨ་ནི་འདི་གི་བསྡད་ས་དེ་ལ་ཁང་མིག་550་འདུག་ཟེར་བ་དེ་རེད། ད་དེ་ཁང་མིག་མང་པོ་ཡོད་དུས་ཙམ་པ་ལ་ག་རེ་ were ཟེར་བ་དེ་རྒྱག་དགོས་ར་དེ་རེད། Was everything okay yesterday? ཁ་སང་ཨ་ནི་ཚང་མ་ཏག་ཏག་བྱུང་སོང་ཨ། རྙོག་དྲ་ག་གེ་མི་འདུག་བ་ཟེར་བ་རེད། Were there any problems? ད་དེ་ལ་མང་ཚིག་རེད་དོ། པོ་རོབ་ལམ་ཟེར་ཙམ་པ་ལ་ཡང་དེ་ལ་ག་རེ་རྒྱག་དགོས་རེད། Were. Were there any problems? Were དེ་རྒྱག་དགོས། དུས་འདས་པ་དེ་རེད་བ། དེ་དུས་དཀའ་ངལ་ག་གེ་བྱུང་མ་སོང་ཨ་ཟེར་བ་དེ་རེད། I was hungry when I got home. ང་ནང་ལ་སླེབས་དུས་གྲོད་ཁོག་དཔེ་ལྟོགས་བསྡད་ཡོད་ཟེར། ལྟོགས་སོང་ཟེར་བ་དེ་རེད། I was hungry when I got home. But ཡིན་ན་ཡང་། There wasn't anything to eat. ཟ་རྒྱུ་ག་གེ་ཅིག་མི་འདུག་ལབ། ད་དུས་འདས་པ་དགག་སྒྲའི་ནེ་གེ་ཊིབ་དགག་ཚིག་དེ་རེད་དོ། དེར་ནི་ང་ཚོ་འདི་ཡི་འོག་དེ་ལ་བལྟས་པ་ཡིན་ན། ཚན་པ་B དེ། There has been དང་ཡང་མིན་ན་ there have been. Present perfect. འདི་གི་འགྲོ་སྟངས་དེ་ང་ཚོ་ཕྱིན་ཟིན་པ་རེད་བ། Present perfect འགྲོ་སྟངས་དེ། ད་འདི་གི་གནད་འགག་གཙོ་བོ་དེ་ག་རེ། Present perfect བེད་སྤྱོད་བཏང་དུས་ཙམ་པ་ལ་དུས་ཚོད་ངེས་བཟུང་བྱས་ནས་རྩ་བ་ཉིད་ནས་བཤད་ཡ་ཡོད་མ་རེད། དཔེར་ན་དོ་དགོང་དགོང་དག་འདྲ་བ་ལབ་ཡོད་ན་ང་ཚོ་དུས་ཚོད་ངེས་བཟུང་རེད་བ། ཏག་ཏག་ངོས་འཛིན་བྱེད་དགོས་ར། དེ་འདྲ་ཁྱོན་ནས་བཤད་ཡ་ཡོད་མ་རེད། ད་ལྟ་ངས་སློབ་ཚན་ཁྲིད་ཟིན་པ་རེད། རྣམ་པ་ཚོ་ལ་འགྲེལ་བཤད་རྒྱག་ཡོད་རེད། ད་ང་ཚོ་དེ་ལ་བལྟས་པ་ཡིན་ན། Look ལྟོས་དང་ཟེར་བ་དེ་རེད། There has been an accident. ཨ་ནི་མོ་ཊ་རྡུང་ཁ་བརྒྱབ་བཞག་ལབ་དེ། ཨེག་སི་ཌེན་ཊི་ལབ་ཙམ་པ་ང་ཚོ་མོ་ཊ་རྡུང་ཁ་བརྒྱབ་པ་ལ་གོ་དགོས། ད་འདི་གི་གཞུག་གི་པར་རིས་དེ་ལ་བལྟས་པ་ཡིན་ན། མི་གཉིས་འདི་ནས་ལམ་ཁ་ལ་འགྲོ་བསྡད་ཡོད་པའི་སྐབས་སུ། འདི་གི་སྐབས་སུ་ཨ་ནི་མོ་ཊ་གཉིས་རྡུང་ཁ་བརྒྱབ་འདུག་བ། དེ་ལ་ཉེན་རྟོག་པ་དང་གཅིག་ཚང་མ་སླེབས་ཤག་ཁོ་གིས་ག་རེ་ལབ་སོང་། There has been an accident. ཨ་ནི་མོ་ཊ་རྡུང་ཁ་བརྒྱབ་ཤག་ཟེར། ཁོ་ལ་ལབ་དགོས། ཨོ་ལྟོས་དང་ཕ་གི་ལ་མོ་ཊ་རྡུང་ཁ་བརྒྱབ་ཤག་ཟེར་བ་དེ་རེད། ད་དེ་ལ་ there has, there's been ལབ་དགོས། ད་དེ་ཡི་གེ་ཀློག་དུས་ཙམ་པ་ལ་ is དེ་གི་སྒང་ལ་སྐོང་ཞུ། ད་དེ་དུས་ཙམ་པ་ལ་ there's been ལབ་དགོས། ད་དེ་གི་དོན་དག་དེ་ག་རེ། There has been ཟེར་བ་དེ་སྐོང་བཞག་པ་དེ་ཆགས་དགོས་རེད། This road is very dangerous. འདི་གི་ལམ་ཁ་དེ་ཧ་ལས་པའི་ཉེན་ཁ་ཆེན་པོ་ཡོད་རེད། There have been many accidents. འདི་དེ་ལ་རྡུང་ཁ་དཔེ་མང་པོ་བརྒྱབ་ཡོད་རེད། མོ་ཊ་རྡུང་ཁ་རྒྱག་ཡ་ཡོད་རེད། ད་ compare ཞིབ་བསྡུར་བྱེད་ཟེར་དེར་ཡང་། There was an accident last night. ད་ང་ཚོ་འདི་དུས་འདས་པ་རེད་བ། དུས་འདས་པ་ཡིན་ན་ག་རེ་རེད། དོ་དགོང་འོ་འདི་ལ་མོ་ཊ་རྡུང་ཁ་བརྒྱབ་ཤག་ཟེར་བ། དེ་ལབ་དུས་ཙམ་པ་ལ་ང་ཚོ་དུས་ཚོད་ངེས་བཟུང་བྱས་ནས་དོ་དགོང་གི་སྒང་ལ་སྐད་ཆ་བཤད་སོང་། དུས་འདས་པ་རེད་བ། ད་དེ་ལ་འདི་འདྲའི་འབྲི་ཉན་གི་མ་རེད་ཟེར་བ་དེ་རེད་བ། Not ཟེར་བ་དེ། There has been an accident last night. ད་འདི་འདྲའི་ལབ་ན་འགྲིག་གི་མ་རེད་ཟེར་བ་དེ་རེད། གལ་སྲིད་དོ་དགོང་མོ་ཊ་རྡུང་ཁ་བརྒྱབ་ཡོད་པ་བྱས། དེ་རིང་སྐད་ཆ་བཤད་གི་ཡོད་ན་བརྗོད་པ་འདི་བེད་སྤྱོད་བཏང་ན་འགྲིག་གི་རེད། ཡིན་ན་ཡང་། Last night ཟེར་བའི་ཚིག་དེ་སྦྱར་ན་འགྲིག་གི་མ་རེད། There has been an accident. དེ་འདྲའི་ལབ་ན་འགྲིག་གི་རེད། ད་མི་གཅིག་ག་དུས་འདྲ་བོ་ལབ་ཡོད་ན། When has this accident happened ལབ་ཡོད་ན། ཨ་ནི་ the accident happened last night ལབ་ན་ཡང་ཅིག་དུས་ཚོད་ངེས་བཟུང་བྱས་ནས་བཤད་དགོས་ཡོད་ན། Present, past simple དེ་བེད་སྤྱོད་གཏོང་དགོས། དུས་འདས་པ་སྤྱི་བཏང་བ་དེ་བེད་སྤྱོད་གཏོང་དགོས། ད་དེ་ལ་ལབ་དོ། For past simple and present perfect. དུས་འདས་པ་སྤྱི་བཏང་བ་དང་གཅིག present perfect གཉིས་ལྟ་དགོས་ཀྱི་ཡོད་པ་ན་ཡུ་ནིཊ་20་ལ་ལྟོས་ལབ་སོང་། ད་འདི་གི་སློབ་ཚན་དེ་ང་ཚོ་ཕྱིན་ཟིན་པ་རེད། ད་དེ་ནས་དེ་རིང་གི་ཚན་པ་འདིའི་ནང་གི་མཐའ་མ་དེར་ང་ཚོ་ C, there will be ལབ་ཡ་དེ་རེད། མ་འོངས་པ་གི་སྐོར་ལ་སྐད་ཆ་བཤད་དགོས་རེད། ད་དེ་ལ་གནམ་གཤིས་སྔོན་བརྡ་བཤད་དེ་ངས་མི་གཅིག་འདུག་ཁོ་ག་ལབ་ཤག There will be rain tomorrow afternoon. སང་ཉིན་ཉིན་གུང་ཆར་པ་འབབ་གི་རེད་ཟེར་དེ་རེད། There will be rain tomorrow afternoon. ད་ཁོ་གི་གནམ་གཤིས་སྔོན་བརྡ་བཤད་དགོས་རེད། ད་ང་ཚོ་དེ་ལ་བལྟས་པ་ཡིན་ན། Do you think there will be a lot of people at the party on Saturday? ཁྱོད་བལྟས་ན་ཟེར་བ་དེ་རེད། Do you think? ཁྱོད་ཀྱི་བསམ་ཚུལ་ལ་ཁྱོད་བལྟས་ན་ཟེར་བ་དེ་རེད། ཨ་ནི་གཟའ་ སྤེན་པ་གི་ཐུགས་སྤྲོ་ལ་མི་མང་པོ་ཡོང་གི་ཡོད་ན་ཟེར། Do you think there will be a lot of people at the party on Saturday? དེ་ལབ་དུས་ཙམ་པ་ལ་གཟའ་སྤེན་པ་དེ་གཞི་ནས་སླེབས་བསྡད་ཡོད་པའི་སྐད་ཆ་རེད་འདུག་ཁོ་གཉིས་ཀྱི་གཟའ་དཔེར་ན་པ་སངས་སོགས་འདྲ་ཅིག་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། Do you think there will be a lot of people at the party on Saturday? The manager of the company is leaving, so there will be a new manager soon. ད་མེ་ནེ་ཇར་ཟེར་བ་དེ་འགན་འཛིན་བཟོ་འདྲ་ཅིག་གོ་ན་འགྲིག་གི་རེད། ད་ཀམ་པ་ནི་ཀུང་སི་ལབ་དགོས་རེད་རྒྱ་སྐད་ཀྱི། ད་དེ་བོད་སྐད་ཀམ་པ་ནི་ཟེར་བ་དེ་བཟོ་གྲྭ་རང་དང་མ་ཡིན་པ་བྱས། གང་ལྟར་ཀྱང་ཀམ་པ་ནི་ཟེར་དུས་ཙམ་པ་ཀུང་སི་བཟོ་འདྲ་ཅིག་གོ། ད་ཀུང་སི་གི་འགན་འཛིན་ཅིག་ཡོད་རེད་བ། མེ་ནེ་ཇར་དེ་འགྲོ་ཡ་རེད། Is leaving. ཁོ་ལས་ཀ་བཞག་ནས་འགྲོ་བཞག་གི་ཡོད་རེད། ཐག་ཆོད་པ་དེ་རེད། ད་ང་ཚོ་འདི་གི་འགྲོ་སྟངས་དེ་ཡང་ཁྲིད་ཟིན་པ་རེད། So བྱས་ཙང་། There will be a new manager. མེ་ནེ་ཇར་གསར་པ་ཅིག་མགྱོགས་པོ་ཡོང་གི་རེད་ད་ཟེར་དེ་རེད། I am going away tomorrow. I'll do my packing today because there won't be time tomorrow. ང་སང་ཉིན་འགྲོ་བཞག་གི་ཡོད། ད་ཕྱོགས་སུ་ཐོན་འགྲོ་གི་ཡོད་ཟེར་དེ་རེད། I am going away tomorrow. Going away ཟེར་དུས་ཙམ་པ་ད་ཐུགས་སྤྲོ་བཟོ་འདྲ་དང་ཅིག་གུང་སེང་བཟོ་འདྲ་ཅིག་འཆམ་འཆམ་ག་རེ་ཡིན་ན་གོ་ན་འགྲིག་གོ། I'm going away tomorrow. I'll do my packing. Packing ཟེར་བ་ད་བསྡུ་གསོག་བྱ་ཡ་ཅིག་ཡོད་ར། ད་བསྡུ་གསོག་བྱ་ཡ་དེ་ངས་དེ་རིང་བྱེད་ཀྱི་ཡིན། I'll do my packing today. Because གང་ཡིན་ཟེར་ན། There won't be time tomorrow. སང་ཉིན་དུས་ཚོད་རག་གི་མ་རེད་ཟེར། ག་རེ་ཟེར་ན་ཁོ་སང་ཉིན་ཐོན་འགྲོ་དགོས་ར་དེར། ད་there won't be ཟེར་བའི་ཚིག་འདི་སྐོང་བྱ་བ་རེད་དོ། འདི་གི་མ་སྐོང་བ་ཡིན་ན་ག་རེ། There will not be ཟེར་བ་དེ་རེད། There won't be ཟེར། ད་སྐད་ཆ་བཤད་དུས་ཙམ་པ་ལ་ཚིག་སྐོང་ཉུང་ཉུང་བྱས་ནས་བཤད་དགོས་པ་དེ་འདྲའི་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོ་ག་རེ་རེད། དུས་འདས་པའི་གི་སྒང་ནས་there was, there were དེ་བཤད་སྟངས་དེ་སྦྱངས་ཡོད་རེད། ཨ་ནི་present perfect, there has been ཡང་མིན་ན་there have been བཤད་སྟངས་དེ་སྦྱངས་ཡོད་རེད། མ་འོངས་པ་ལ་ཡིན་ན་there will be ཟེར་བའི་འགྲོ་སྟངས་དེ་གསུམ་སྦྱངས་རེད། ད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཅིག་ངོ་སྤྲོད་བྱེད་ཡ་དང་གཅིག་མཚམས་སྦྱོར་བྱེད་ཡ་དང་གཅིག་ཨ་ནི་ཨིན་ཕོར་མེ་ཤན་མི་ལ་སྤྲད་དགོས་ཀྱི་ཡོད་ན། བརྗོད་པ་འདི་འགྲོ་སྟངས་འདི་there ཟེར་བའི་ཚིག་འདི་དང་པོ་བེད་སྤྱོད་བཏང་། དེ་ནི་དུས་འདས་པ་ཡིན་ན་was དང་were དང་། ད་མང་ཚིག་ཉུང་ཚིག་སོ་སོ་ལྟ་ཡ་རེད་བ། ཡང་མིན་ན་present perfect བྱ་ཡིན་ན་has been དང་have been བེད་སྤྱོད་བཏང་། མ་འོངས་པ་ལ་ཡིན་པ་ན་གཅིག་རང་བེད་སྤྱོད་བཏང་ན་འགྲིག There will be ཟེར་བ་དེ། དེའི་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་དེ་རིང་གི་སློབ་ཚན་འདི་གི་ཁྲིད་མཚམས་འདྲ་བོ་འདི་ནས་བཞག་གི་ཡིན། ད་འདི་གི་སློབ་ཚན་གྱི་འབྲེལ་ཡོད་དེ་ཚོ་ལ་བལྟས་པ་ཡིན་ན་འདི་ལ་དཔེ་མང་པོ་འདུག་འདི་ཚོ་ལྟ་རོགས་བྱེད། ད་དཔེར་ན་was དང་were གི་འགྲོ་སྟངས་དེ་ལྟ་ཡ་ཡིན་པ་ཡིན་ན་ཡུ་ནིཊ་10པ་དེ་ལ་ལྟ་རོགས་བྱེད། ངས་འདི་གི་སློབ་ཚན་དེ་ཁྲིད་ཟིན་པ་རེད། དེ་ནས་has been དང་གཅིག་have been གི་སྒང་ལ་ལྟ་ཡ་ཡིན་པ་ཡིན་ན་ང་ཚོ་present simple སྒང་ལ་ལྟ་གི་ཡོད་པ་ཡིན་ན་ཡུ་ནིཊ་15ནས་18བར་ཆ་ཚང་ཁྲིད་ཟིན་པ་རེད། ནི་will ཟེར་བ་དེ་མ་འོངས་པ་སྟོན་བྱེད་ཀྱི་ཚིག་དེ་ལྟ་ཡ་ཡིན་པ་ཡིན་ན་ང་ཚོ་ཡུ་ནིཊ་27དེ་ལ་ལྟ་རོགས་གྱིས། And there is དང་there are དེ་ཡིན་པ་ན་ང་ཚོ་ཁ་སང་གོང་གི་སློབ་ཚན་ད་ག་རང་རེད། ཡུ་ནིཊ་37དེ་ལ་ལྟ་རོགས་གྱིས། དེ་ནི་ད་there དང་གཅིག་it ཟེར་བའི་གི་ཚིག་འདི་གཉིས་ཀྱི་འགྲོ་སྟངས་མི་འདྲ་བ་ཁ་སང་ཟུར་ཙམ་ཅིག་བཤད་ཟིན་པ། ད་དེ་མ་འོངས་པ་གི་སློབ་ཚན། ང་ཚོ་ཁ་སང་འདི་ནང་ལ་ག་རེ་རེད། 37དེ་ནང་ལ་there ཟེར་བའི་ཚིག་དེ་བཤད་ཚར་བ། ད་it ཟེར་བའི་གི་ཚིག་འདི་གི་འགྲོ་སྟངས་ཅིག་ཡོད་རེད། སྤྱིར་བཏང་ནས་འདི་གི་སློབ་ཚན་དེ་སྔོན་མ་ཅིག་ཁྲིད་ཟིན་པ་ཡིན། ད་མ་འོངས་པ་ལ་ཡང་བསྐྱར་ཅིག་ཁྲིད་ཡ་ཡིན། འདི་གི་སློབ་ཚན་དེ་ང་ཚོ་རྗེས་མའི་གི་སློབ་ཚན་དེ་ནང་ལ་ཡོང་དགོས། ཡུ་ནིཊ་37དེ་ནང་ལ། དེ་ནས་some དང་any ཟེར་བའི་ཚིག་འབྲེལ་ཡོད་འདི་གཉིས་ལྟ་ཡ་ཡིན་པ་ཡིན་ན་ཡུ་ནིཊ་76ལ་ལྟ་རོགས་བྱེད། སྤྱིར་བཏང་སློབ་ཚན་དེ་ག་ལེ་ག་ལེ་བྱས་ནས་ཡོང་གི་རེད། བྱས་ཙང་དེ་རིང་ང་ཚོ་སློབ་ཚན་འདི་ཁྲིད་མཚམས་འདི་ནས་བཞག་གི་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།